རེད། ད་གཙོ་བོ་ང་མི་གཅིག་ཡིན་པའི་ངོས་ནས་རིམ་པ་དང་པོ་འདི་འཛམ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཞིག་མ་རེད། རེད། དུང་ཕྱུར་70་ཙམ་ཡོད་པའི་ནང་ནས་ང་མི་གཅིག་ཆགས་བསྡད་ཡོད་རེད་པ། བྱས་ཙང་ཀ་ཨེ་ནི། གང་ལྟར་འཛམ་བུ་གླིང་འདི་ཨེ་ནི་ཕྱོགས་གཅིག་ནས་ཚན་རིག་པ་ཚོས་ལབ་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་ཆགས་བསྡད་འདུག་ག Social animal། ས་དེ་འདྲ་ཡིན་དུས། སྤྱི་ཚོགས་ལ་བརྟེན་བསྡད་པའི་སྲོག་ཆགས་རིགས་སུ་དང་སུ་ཡིན་ནའི་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ཅིག་ཤ་ཚ་བ་བྱེད་ཡ་ཅིག་དང་བརྩེ་བ་བྱེད་ཡ་ཅིག་དུད་འགྲོ་ཚོ་ཡིན་ནའི་བྱེད་ཀྱི་ཡོད་རེད་པ། ད་བྱས་ཙང་ང་ཚོ་མི་སོ་སོ་མི་གཅིག་ཡིན་པའི་ངོས་ནས་མི་གཅིག་འདི་མི་ཚེ་སྐྱིད་པོ་ཡོང་ཡ་འདི་གཞན་ལ་བརྟེན་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དཔེར་ན་འཛམ་གླིང་ག་སོགས་རེད་པ་གི། འཛམ་གླིང་ཤར་མ། ཨེ་ནི་ཁོ་ཚོའི་མ་འོངས་པ་དེ་ཨེ་ཤེ་ཡ་གི་མ་འོངས་པ་དེ་ཡུ་རོབ་དང་ཨ་མི་རི་ཀ་ལ་འབྲེལ་བ་ཡོད་རེད་པ། ད་ཡུ་རོབ་ཀྱི་མི་ཚོས་ཨེ་ཤེ་ཡ་ལ་ཚུར་འབྲེལ་བ་འདུག་ག་ས་ད་དེ་འདྲ་ཡིན་དུས་ད་རེས་ཁ་སང་དུས་ཚོད་འདི་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཆ་ནས་བརྩིས་པ་ཡིན་ནའི་འཛམ་གླིང་ཁོར་ཡུག་དཔལ་འབྱོར་གཅིག་གྱུར་རེད་མ་གཏོགས་དཔལ་འབྱོར་ཨ་ནི་ཀོན་ཊི་ནེན་ཊི་འདྲ་མི་འདྲ་ག་ཚོད་གླིང་འདྲ་མི་འདྲ་དང་རྒྱལ་ཁབ་འདྲ་མི་འདྲ་ཐོག་ནས་སྐད་བཤད་མི་འདུག་ག་གཅིག་གྱུར་རེད་འདུག་ག་ད་དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་ང་རང་ཚོ་མི་ལ་ལྷན་སྐྱེས་ཀྱི་བརྩེ་བ་ཟེར་ཡ་ཞིག་ཡོད་པ་ཡིན་དུས་ད་དང་དོད་བྱེད་ས་དེ་ཕྱི་ལོགས་ཀྱི་ཅིག་དཔལ་འབྱོར་དང་དེ་འདྲའི་གཅིག་པོ་བསམ་བློ་མ་བཏང་བྱས། ཨ་ནི་ཅིག་གི་སེམས་ཀྱི་ཨ་ནི་བྱམས་བརྩེ་ཟེར་ཡ་དེ་ཏོག་ཙམ་ཅིག་ད་བདེ་སྐྱིད་ཀྱི་རྩ་བ་རུ་ཡིན་པ་ཅིག་ཁོ་སྤྱི་ཚོགས་ནང་ལ་ཡིན་ནའི་བྱམས་བརྩེ་ལྡན་པ་ཞིག་བྱུང་ན་ཨ་ནི་ཁོ་བདེ་སྐྱིད་ཡོང་གི་ཡོད་རེད། སྒེར་གྱི་སོ་སོ་ཡིན་ནའི་བྱམས་བརྩེ་བྱུང་ན་བདེ་སྐྱིད་ཡོང་གི་ཡོད་རེད། མི་ཚང་མ་ལོ་བྱམས་བརྩེའི་རང་བཞིན་ཆགས་བསྡད་དུས་ད་ཅིག་ག་ཚོད་ཀོ་མིཊ་མེན་ཊི་དེ་ག་ཚོད་རེད། དམ་བཅའ་དང་པོ་དེ་འཛམ་བུ་གླིང་གི་མི་དུང་ཕྱུར་70་ཀྱི་དེ་ད་ཆོས་སྐད་ཆ་གང་མེད་པ་བྱས། ཁོ་ཚན་རིག་གི་རྒྱབ་རྟེན་ཡོད་པའི་ཐོག་ནས་གང་ལྟར་ཅིག་སེམས་པ་བཟང་པོ་ཡོང་ཡག་ཅིག་དེ་ཡར་སྤེལ་ཡག་དེ་ངའི་རིམ་པ་དང་པོ་དེ་རེད། རིམ་པ་གཉིས་པ་དེ་ད་ང་ནང་པ་ཅིག་རེད། ཆོས་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ཅིག་ཆོས་ཚང་མ་ལོ་ལྟ་གྲུབ་ཏོག་ཏོག་མི་འདྲ་ཡོང་གི་ཡོད་རེད། ཡོད་རེད་དེ་ཡིན་ནའི་ཚང་མ་ལོག་གི་བསླབ་བྱ་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ས་གཅིག་གྱུར་རེད་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་ལུགས་འདི་ཡི་དེ་དངོས་གནས་མི་ལ་ཡང་ཕན་ཐོགས་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག་ག་དེ་ཆོས་ལུགས་མཐུན་སྒྲིལ་དེ་ཡོང་ཐུབ་ཡ་ཅིག་གི་རྒྱ་གར་ལ་ཆ་བཞག་ན་ད་ཧ་ལམ་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདྲ་མི་འདྲ་ཚང་མ་ལོག་རྒྱ་གར་ནང་ལ་ཡོད་རེད་པ། ཡིན་ནའི་ད་ཁྲིམས་རེ་ཟུང་རེ་ཟུང་ད་ཅིག་ཆོས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་འཁྲུག་པ་རྒྱག་ཡ་སོགས་འདྲ་ཡོང་གི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་རྒྱ་གར་ཧ་ལས་པ་རེད་ད། ད་ལུང་པ་གཞན་དག་ཏུ་བལྟས་པ་ཡིན་ན། ཨེ་ནི་དཔེར་ན་ཁ་ཆེ་ནང་ཚགས་ཤི་ཡ་དང་སུ་ནི་རྙོག་དྲ་བཤད་ནི་རེད། དཔེར་ན་ང་ཚོ་དེ་ནེག་སི་ཊི་ཨེ་ནི་ད་ཁན་ཊི་རི་དཔེར་ན་ད་སི་རི་ཡ་ཟེར་ཡ་རེད། ཨེ་ནི་དེ་འདྲ་མང་བྱས་ནི་ད་ཨབ་གྷ་ནི་སི་ཐན་དང་ཨེ་ནི་ཅིག་པ་ཀི་སི་ཐན་དང་ཚོ་མང་པོའི་ནང་ལ་ཆོས་ལུགས་ཀྱི་འཁྲུག་པ་རྒྱག་ཡོང་བསྡད་ཀྱི་འདུག་བ། རྒྱ་གར་ནང་ལོགས་ལ་ཞེ་དྲག་ཡག་པོ་རེད་ད། ས་དེ་འདྲ་ཡིན་དུས་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཡ་ཅིག་སྒེར་གྱི་སོ་སོའི་པའི་ཆོས་དད་ལྟ་གྲུབ་རུ་ག་འདྲ་ཡང་མི་འདྲ་མི་འདྲ་བྱས་ནས་དད་པ་བྱས་ཏེ་སོ་སོའི་ཁམས་དང་མོས་པ་དང་འཚམས་ནས་བྱས་བྱས། ཚང་མ་ལོག་གཅིག་གྱུར་དེ་བྱམས་བརྩེ་ཉམས་ལེན་བྱེད་ཡ་ཅིག་དེ་ཚང་མ་གཅིག་གྱུར་ཡིན་དུས་ཙང་ནས་དེའི་ཐོག་ནས་ང་ཚོ་ཆོས་ལུགས་ཚང་མ་ལོག་མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། གཅིག་གི་ལྟ་གྲུབ་དང་དེ་འདྲའི་འདྲ་མི་འདྲ་ཡོད་པ་དེ་ཡིན་དེ་སོ་སོ་སོའི་མི་ཁ་སོ་རེ་ཁམས་དང་མོས་པ་དང་བསྟུན་ནས་ཨ་ནི་གོམས་གཤིས་ཁོར་ཡུག་གི་གནས་སྟངས་ཀྱི་ཐོག་ནས་འདྲ་མི་འདྲ་ཡོང་བསྡད་ཀྱི་རེད། ཚང་མ་ལོག་གི་བསླབ་བྱ་གཅིག་གྱུར་དེ་བྱམས་བརྩེ་སྐོར་རེད་ཟེར་ཅིག་བསླབ་བྱ་གཅིག་གྱུར་ཡིན་དུས་ང་ཚོ་ཆོས་ལུགས་མཐུན་སྒྲིལ་ཡོང་ཐུབ་ཀྱི་འདུག་བསམ་པ་ཞིག་ང་དེ་དྲན་གྱི་ཡོད་རེད། ང་རས་ངོ་ཤེས་པའི་ཡེ་ཤུའི་ཆོས་པ་དེ་འདྲ་ཡོད། ཁ་ཆེའི་ཆོས་པ་དེ་འདྲ་ཡོད། མུ་སྟེགས་པའི་ཆོས་པ་དེ་འདྲ་ཡོད། གཞན་དང་མི་འདྲ་གི་མི་གཅིག་སེམས་པ་བཟང་པོ་དང་སྤྱི་སེམས་ཡོད་དེ་ངས་གཞན་ལ་ཕན་ཐོགས་སྒྲུབ་མཁན་ས་དེ་འདྲ་ཡིན་དུས་ཆོས་ལུགས་མཐུན་སྒྲིལ་སྒྲུབ་ཐུབ་ཡ་ཅིག་རེད་བསམ་ནས་ང་འདི་དམ་བཅའ་རུ་གཅིག་རེད། དེ་ནས་དམ་བཅའ་གསུམ་པ་དེ་ད་བོད་སྐོར་ལ། ད་ང་བོད་པ་རེད། བོད་རྒྱ་ཆེ་མི་མང་དེ་ང་བློ་གཏད་བཅོལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ངས་ཆབ་སྲིད་ཀྱི་ལས་ཀ་བཞག་ཚར་རེད། ད་ང་ཚོ་སྤོབས་པ་བྱས་བྱས་བཤད་ཆོག་ཡ་ཞིག་རེད། ཆབ་སྲིད་ཀྱི་ལས་ཀ་འདི་ང་ཚོ་དམངས་གཙོའི་འོས་བསྡུ་བྱས་ནས་ཡར་ཡོང་བསྡད་པའི་འགོ་ཁྲིད་ཡོད་རེད། རྒྱ་ནག་གི་འགོ་ཁྲིད་ཚོ་དམངས་གཙོའི་འོས་བསྡུ་བྱས་ནས་ཡོང་བསྡད་པ་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་དེ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། དེ་ཡིན་ནའི་ང་ཚོ་དམངས་གཙོའི་ལམ་ཁ་གི་ཐོག་ནས་འདུག་སེ་ཡར་འོས་བསྡུ་བྱས་ནས་ཨེ་ནི་འགོ་ཁྲིད་ཡར་སླེབས་བསྡད་པ་ཅིག་གིས། དེ་ཡི་ད་འགན་གཙོ་བོ་འཁྱེར། ངས་ད་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་ཆོས་དང་རིག་གཞུང་འདི་ཧ་ལམ་འཛམ་བུ་གླིང་འདི་སྒང་ལ་ད་ཡག་ཤོས་གྲས་ཕལ་ཆེར་ད། བོད་ཀྱི་ད་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད། ཨེ་ནི་མཁན་ཆེན་ཞི་བ་འཚོས་བོད་ལ་ཡ་ཅིག་ང་ཚོ་ཅིག་ངོ་སྤྲོད་གནང་བཞིན་པ་ཞིག་གིས་ད་གང་ལྟར་ཟབ་པ་དང་རྒྱ་ཆེ་བ་པའི་རིག་པའི་ལམ་ནས་འདུག་བཤད་རྒྱུ་ཡོད་བསྡད་པ་ཅིག་གིས་ཚད་མའི་གཞུང་དང་འབྲེལ་ནས་ཡོད་བསྡད་པ་འདི་ང་ཚོ་བོད་གཅིག་པོ་རེད་ཤག་རྒྱ་ནག་ནང་པའི་ལུང་པ་རེད། ནང་པ་མང་པོ་ཞེ་དྲག་ཡོད་རེད། ཐའི་ལེན་ནང་པ་རེད། ཐའི་ལེན་དང་འབར་མ་ལ་སོགས་པ་དེ་ཚོའི་གྲས་ནང་པའི་ཡུལ་གྲུ་རེད་དེ། དེ་འདྲས་ཀྱི་ཚད་མའི་རིག་པའི་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡ་དེ་ནཱ་ལེནྡྲའི་སྲོལ་རྒྱུན་ནང་བཞིན་ཅིག་ཕལ་ཆེར་ཡོད་མ་རེད་ད། པཱ་ལིའི་གཞུང་འདི་ནི་ལུང་འདི་ཁུངས་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ད་དེ་རེད་ཟེར་ལབ་པ་མ་གཏོགས། དེ་ལ་ཡང་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལས་ཨེ་ནི་འཐད་མི་འཐད་དཔྱད་པ་བྱས་ཏེ་ནཱ་ལེནྡྲ་ལ་མ་གཏོགས་ཕལ་ཆེར་ཡོད་མ་རེད། ང་ཚོ་བོད་ལ་ཡ་ད་ནཱ་ལེནྡྲའི་ཨེ་ནི་མཁས་པ་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། ཨེ་ནི་མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ད་ཆོས་བརྒྱུད་དེ་ང་ཚོ་ཡ་ག་སོགས་རེད་བོད་ཀྱི་རྩིས་སྤྲོད་གནང་། ཨེ་ནི་ཁོ་རང་ཆ་བཞག་ན་དབུ་མ་པ་རེད། དབུ་མའི་ལྟ་བ་ཞེ་དྲག་མི་ག་སོགས་རེད། གཞན་ག་ས་ཁོང་གི་དབུ་མ་ག་ས། དབུ་མ་རང་རྒྱུད་པ། ག་དབུ་མ་རང་རྒྱུད་པའི་ནང་ལོགས་ལ། ཨོ། བྱས་ནས་ཁོང་གིས་ད་དབུ་མའི་གཞུང་དེ་འདྲའི་ཡོད་རེད། ཨེ་ནི་ཚད་མའི་གཞུང་དེ་འདྲའི་མཛད་ཡོད་རེད་ཁོང་གིས། བྱས་ཙང་ཁོང་དབུ་མ་དང་ཚད་མ། ཨ་ནི་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ་གསུང་གི་འདུག་ག་བྱས་ཙང་ང་ཚོ་བོད་འོ་ད་སྔོན་གྱི་ཨེ་ནི་ག་སོགས་ད་མཁན་སློབ་ཆོས་གསུམ་གྱིས་མཚོན་པའི་གང་ལྟར་བདེ་སྐྱིད་བདེ་སྐྱིད་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ལ་ཡ་ནང་ཆོས་ཅིག་གང་ལྟར་ཡོད་བསྡད་པ་དེ་ད་འཛམ་བུ་གླིང་འདི་སྒང་ལ་ཕལ་ཆེར་ནང་ཆོས་སྤུས་དག་ཤོས་ཤིག་ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་འདུག་ས་འདི་ཁོ་རིག་པའི་སྒྲུབ་བྱེད་ཀྱི་ཐོག་ནས་འགྲོ་ཡ་ཅིག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་ང་ཚོ་བོད་ཀྱི་ད་ནང་པ་ཚོ་རིག་པའི་ལམ་གྱི་ཐོག་ནས་དཔྱད་པ་ཞེ་པོ་བྱས་ཡོང་བ་ཡིན་དུས་ཙང་ནས་ཨེ་ནི་ཚད་མའི་གཞུང་ལ་བརྟེན་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་ང་ཚོ་གོ་བསྡུར་བྱེད་ཡ་ཡོང་བསྡད་ཀྱི་འདུག་ག་ང་ཚོ་ལུང་ཙམ་ལ་སྐྱབས་སུ་ཕྱིན་བསྡད་པ་ཡིན་ན་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡ་ཁག་པོ་རེད་པ། ཨོ་དེ་འདྲ་རེད། དེ་ཙང་བོད་ཀྱི་ད་རིག་གཞུང་ཟེར་ནའི་འདྲ། བོད་ཀྱི་ད་ག་ད་ཆོས་ཀྱི་ཅིག་གི་ཤེས་ཡོན་འདི་ད་ཞེ་པོ་སྤུས་དག་པོ་རེད་ཤག་ཨེ་ནི་དེ་དང་ཆབས་ཅིག་བོད་པའི་སྐད་ཡིག་དེ་ཨེ་ནི་ལེགས་སྦྱར་སྐད་ཆོས་རྒྱལ་སྲོང་བཙན་སྒམ་པོས་བོད་ཡིག་བཟོས་པ་ན། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ་ཨེ་ནི་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་ནས། ཨེ་ནི་ཡོད་དུས་མཁན་ཆེན་ཞི་བ་འཚོ་རང་གིས་ཁྱེད་རང་ཚོ་ཡི་གེ་ཟུར་དུ་འདུག་ག་ཨེ་ནི་ལེགས་སྦྱར་སྐད་བསླབ་མི་དགོས་བྱས། པཱ་ལི་བསླབ་མི་དགོས་བྱས། དཔེ་ཆ་དེ་ཡི་བསྒྱུར། དཔེ་ཆ་བསྒྱུར་ནས་ཨེ་ནི་བོད་སྐད་རང་གི་ཐོག་ནས་སློབ་སྦྱོང་བྱེད་ཟེར་ནས་མཁན་ཆེན་ཞི་བ་འཚོས་ལམ་སྟོན་གནང་འདུག་ག་བྱས་ནས་ཨེ་ནི་མཁན་ཆེན་ཞི་བ་འཚོའི་སྐུ་དུས་ནས་བྱས་ནས་ཨེ་ནི་དཔེ་ཆ་བསྒྱུར་ཡག་འགོ་ཚུགས་པ་རེད། ཨེ་ནི་ད་ག་ད་བཀའ་འགྱུར་པོ་ཏི་100་ལྷག་ཅིག་དང་། བསྟན་འགྱུར་པོ་ཏི་200་ལྷག་ཅིག་ད་ཚང་མ་བོད་ཡིག་ནང་ལ་ཡོད་རེད་བ། བྱས་ཙང་ཀ་ད་འདི་ང་ཚོ་བོད་པའི་སྐད་ཡིག་འདི་ཞེ་པོ་རྩ་ཆེན་པོ་རེད་ཤག་ཁོ་ལེགས་སྦྱར་ནས་ཁ་ཐུག་ལ་བསྒྱུར། ཨེ་ནི་མིང་ཚིག་བོད་ཡིག་ནང་ལ་མེད་པ་དེ་ཚོ་བྲལ་ཏེ་ཨེ་ནི་ལེགས་སྦྱར་གྱི་ཚིག་དེ་གི་གོ་དོན་དེ་བླངས་ནས་ཨེ་ནི་བོད་སྐད་མིང་ཚིག་གསར་པ་ཁ་ཐུག་ཁ་ཐུག་བཟོས་པ་ཡིན་དུས་ཙང་ནས་ལེགས་སྦྱར་སྐད་དང་བོད་ཡིག་དེ་ཐག་ཉེ་པོ་ཞེ་པོ་ཅིག་ཡོད་པ་རེད་འདུག་ག་ས་དེ་འདྲ་ཡིན་དུས་ང་ཚོས་བོད་པའི་སྐད་ཡིག་ལ་དོ་སྣང་ད་ཁྱེད་རང་ཚོ་གཞོན་སྐྱེས་ཚོས་དོ་སྣང་འདི་ཡག་པོ་ཡོད་རེད་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་རེད། ང་ཚོ་རྒྱ་གར་སླེབས་ནས་ཨ་ནི་སློབ་གྲྭ་བཙུགས་ཡག་འགོ་ཚུགས་དུས་ངས་ཨ་ནི་དེ་ནེ་རུ་ལ་ཡ་ང་ཚོ་བོད་པ་ སོ་སོའི་སྐད་ཡིག་ཅིག་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་སློབ་གྲྭ་ཕྲུ་གུ་རྒྱ་གར་གྱི་སློབ་གྲྭ་ཁག་ལ་བཏང་བཞག་པས་འགྲིག་གི་མི་འདུག་བོད་པའི་སློབ་གྲྭ་ཟུར་དུ་ཚུགས་དགོས་ཀྱི་ཞེས་ངས་དེ་ནེ་རུ་ལ་ཞུས། ནེ་རུས་ད་ག་རང་འགྲིག་གི་འདུག་ཟེར་གསུངས། བྱས་ནས་བྱས་ཙང་ང་རང་ཚོའི་བོད་པའི་སྐད་ཡིག་བདག་པོ་རྒྱག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ད་ནང་ཆོས་ཀྱི་ཚད་མ་རིག་པ་དང་ལྟ་གྲུབ་རིག་པ་དང་ཅིག་དེ་ཚོའི་གྲས་འགྲེལ་བཤད་རྒྱག་ཡ་ལ་བོད་སྐད་དེ་ཡག་ཤོས་དང་། ལེགས་སྦྱར་ནི་ཡོད་མ་རེད་ད། ཨ་ནི་པཱ་ལི་ནི་འདང་གི་མ་རེད། ཨ་ནི་དབྱིན་ཇིའི་མིང་ཚིག་ནི་གཞི་ནས་གསར་པ་རེད། ས་དེ་འདྲ་ཡིན་དུས་ངའི་ལས་འགན་གཅིག་དེ་བོད་པའི་སྐད་ཡིག་དེ་བདག་པོ་ཡག་པོ་ཞིག་རྒྱབ། ཨ་ནི་དེ་དང་དེའི་ནང་ལ་ཡོད་བསྡད་པའི་བོད་ཀྱི་ཨ་ནི་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲའི་ཅིག་གི་ད་རྒྱ་ཆེ་གཏིང་ཟབ་ཅིག་ཡོད་བསྡད་པ་དེ་ང་ཚོ་བདག་པོ་རྒྱག་སློབ་སྦྱོང་བྱ་དེ་ངའི་ལས་འགན་གཅིག་རེད། དེ་ནས་ལས་འགན་གཅིག་དེ་བོད་ཀྱི་ཁོར་ཡུག་སྐོར་ལ། བོད་ས་མཐོ། ཨ་ནི་འཛམ་བུ་གླིང་འདི་འཛམ་གླིང་ཤར་ཕྱོགས་ཀྱི་ཆུའི་འབྱུང་ཁུངས་རེད་འདུག་ག་ཆུ་ཚབ་རེད་འདུག་ག་གཙང་པོ། ཨ་ནི་དེ་པ་ཀི་སི་ཐན་ལ་ཡོད་བསྡད་པའི་གཙང་པོ་ག་ས་ག་སིནྡ། སིནྡ་ཟེར་ཡ་དེ་དང་ཨ་ནི་ང་རང་ཚོའི་ཨ་ནི་བྷ་མ་པུ་ཏྲ་ཟེར་རོ། ད་ཨ་ནི་ཆུ་མོ་གངྒཱ། ཨོ། ཨ་ནི་རྒྱ་ནག་ནང་ལ་མར་ཆ་བཞག་ན་འབྲི་ཆུ་དང་རྨ་ཆུ་དང་། ཨོ་ཆུ་དེ་ཚོ་ཚང་མ་ལོ་ཆུ་ཆེན་དེ་ཚོ་ཚང་མ་བོད་ནས་ཡོང་བ་རེད་བ། བྱས་ཙང་ག་བོད་ཀྱི་ཁོར་ཡུག་འདི་བདག་པོ་རྒྱག་ཡ་འདི་བོད་མི་ས་ཡ་ད་དྲུག་བདུན་ཅིག་ཡོད་རེད། འདིའི་ཁེ་ཕན་གཅིག་པོ་མ་རེད། ག་ད་ཧ་ལམ་པའི་ཨེ་ཤ་ཡའི་ས་ཁུལ་ཡོངས་རྫོགས་ཀྱི་ད་ཆུའི་ཆུ་རྩ་རུ་ཆགས་ཡོང་དུས་ང་ཚོ་ཁོར་ཡུག་ལ་བོད་ཀྱི་ཁོར་ཡུག་ལ་དོ་སྣང་ཤུགས་ཆེ་བྱེད་དགོས་ཀྱི་ཟེར་ནས་ངས་འདི་ལས་འགན་རུ་གཅིག་བརྩི་གི་ཡོད། དེ་ནས་བཞི་པ་འདི་ང་ཚོའི་ཡང་ད་ཤེས་ཡོན་འདི་གི་འདི་གང་ལྟར་རྒྱ་གར་ནས་ཚུར་བྱུང་བསྡད་པ་ཞིག་རེད་བ། ད་གཙོ་ཆེ་ཤོས་ནཱ་ལེནྡྲའི་ཤེས་ཡོན་འདི་གི་འདི་ང་ཚོ་བོད་པས་བདག་པོ་བརྒྱབ་པ་རེད། བྱས་ནས་ད་འདི་རྒྱ་གར་ནང་ལོགས་ལ་ཡ་ཅིག་ག་ལེ་ག་ལེ་བསྐྱར་གསོ་བྱེད་ཐུབ་ན། རྒྱ་གར་ཨ་ནི་རྒྱ་གར་རང་བཙན་རག་འདི་བྱས་ནས་ཨ་ནི་གང་ལྟར་སློབ་སྦྱོང་བྱེད་ཡ་དེ་ནུབ་ཕྱོགས་པའི་ཤེས་ཡོན་རྐྱང་རྐྱང་བསླབ་བསྡད་ཡ་བཟོ་ཞིག་འདུག་ག Modern education ལབ་པ་ཡིན་ན་ད་ནུབ་ཕྱོགས་པའི་ཤེས་ཡོན་འདི་རྐྱང་རྐྱང་ཡིན་པའི་བཟོ་ཞིག་འདུག་ག་ས་ད་འདི་འདང་གི་མི་འདུག་ག་ད། དེང་དུས་ཀྱི་ཨ་ནི་modern education ལབ་པ་ཡིན་ན། ཕྱི་ལོགས་ཀྱི་དངོས་པོ་ཡར་རྒྱས་དང་འབྲེལ་བཞག་པ། མདོར་ན་སྒོ་ལྔའི་ཤེས་པ་དབང་ཤེས་དེ་ཡི་དེ་ལ་ཡ་ཅིག་ཡིད་ཚིམ་པ་ཡོང་ཡག་རུ་ཅིག་འདུག་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡིད་ཚིམ་པ་ཡོང་ཡག་རུ་ཅིག་འདི་མ་གཏོགས་ཡིད་བློ་རང་གི་སྟེང་ནས་བློ་སྦྱངས་ནས་ཨ་ནི་སེམས་ལ་ཡ་ཅིག་ཞི་བདེ་ཡོང་ཡག་སེམས་དཀྲུག་མཁན་གྱི་ཨ་ནི་བློ་དེ་འདྲ་སྐྱེ་ཡོང་དུས་ཙམ་ནས་འདི་ཁོ་གཉེན་པོ་བསྟེན་སྟངས་འདི་རྒྱ་གར་རིག་གཞུང་ལ་ཡོད་རེད། དེང་དུས་ཀྱི་རིག་གསར་གྱི་ཤེས་ཡོན་ནང་ལ་ཡོད་མ་རེད་པ། བྱས་ཙང་ད་འདི་རྒྱ་གར་ལ་ཡ་བསྐྱར་གསོ་བྱེད་ཡ་ཅིག་ང་ཚོས་ཨ་ད་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་ང་ཚོས་བཤད་བསྡད་ཡ་འདི་རྒྱ་གར་ནས་བྱུང་བ་ཡིན་དུས་ཙང་ནས་ད་རྒྱ་གར་ནང་ལ་ཡ་བསྐྱར་གསོ་བྱེད་ཐུབ་ན། འོ་ད་འདི་དམ་བཅའ་བཞི་པ་དེ་བྱས་བྱས། འོ་དེ་འདྲ་ཅིག་ཡིན།